ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་400་ལྡན་འདི་ཅིག་བཟོས་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་400་ལྡན་གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡར་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་དེ་ད་མདང་དགོང་ད་ལྟ་ངའི་བརྙན་ཐུང་ད་ལྟ་406་གི་ནང་ལ་ཨ་ནི་ད་ག་ད་དེ་རིང་ངའི་ས་བཀྲ་དང་འབྲེལ་བའི་ཐོག་དེ་རིང་ག་ད་རྒྱ་གར་དང་ད་ལྟ་ག་ས་རྒྱ་ནག་དང་དེ་རིང་ཨ་རི་གཉིས་ཀྱི་དེ་རིང་ག་ད་རྙོག་དྲ་སྐོར་ལ་དེ་རིང་གི་ག་ད་ངས་འགྲེལ་བཤད་བཟོ་འདྲ་ཞིག་བརྒྱབ་ཡིན་རེད་བ། ཨ་ནི་དེ་འགྲེལ་བཤད་བརྒྱབ་པ་ཙམ་མ་ཟད་ད་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞེ་པོ་ཞིག་ད་དེ་ལས་ག་ད་དགའ་བོ་ཞེ་པོ་བྱས་རེད་བ། ཨ་ནི་དགའ་བོ་བྱས་པ་ཙམ་མ་ཟད་ཨ་ནི་ཁོང་ཚོ་གིས་ནས་ག་ད་དེ་འདྲ་བོ་མུ་མཐུད་བཟོ་རོགས་ཞེས་ལབ་མཁན་དེ་འདྲའི་ག་ད་རེ་བ་ཞེ་པོ་ཞིག་མདང་དགོང་བརྒྱབ་ཤག་རེད་བ། འོ་དེ་རེ་བ་བརྒྱབ་པ་ནང་ལྟར་གྱི་ཨ་ནི་ད་དེ་རིང་འདི་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་དང་འདྲ་བོ་ཞིག་ག་ད་ཅིག་ཟིན་རེད་བ། ཨ་ནི་ད་དེ་རིང་ད་ལྟ་དམིགས་སུ་བཀར་གྱི་ད་ས་བཀྲ་དང་འབྲེལ་བའི་ཐོག་ནས་ད་ག་རེ་སྒང་ལ་འགྲེལ་བཤད་རྒྱག་ལབ་ན། ཨ་ནི་ད་དེ་ག་ད་ད་ལྟ་མདང་དགོང་དེ་ད་ཨ་རི་གིས་ནས་རྒྱ་ནག་ག་འདྲ་སེ་མཐའ་སྐོར་ཡ་དེ་རིགས་ཀྱི་ཐབས་ཤེས་ཤིག་བྱས་འདུག་བ། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་ཡང་ད་ལྟ་རྒྱ་གར་ལབ་མཁན་དེ་ག་ད་མཐའ་སྐོར་ཡ་དེ་དེ་ག་ད་ད་དམག་སྤྱི་གི་བཟོ་འདྲ་ཡིན་ན་ཡང་ག་ད་ཐབས་ཇུས་བཟོ་འདྲ་ག་རེ་འདྲ་བོ་ཞིག་བཏིང་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ད་ལྟ་ས་བཀྲ་དང་བརྒྱུད་ནས་དེ་འདྲ་གི་འགྲེལ་བཤད་བཟོ་འདྲ་ཅིག་བརྒྱབ་ཡོད་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ད་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་གང་ལྟར་ཕེ་ནང་ལ་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཏིག་ཙམ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ཨ་ནི་ཡང་དེ་གང་ལྟར་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་དམག་ས་གི་ནང་ལ་ཡང་ཏིག་ཙམ་ཡུཀ་རེན་གྱི་དམག་མི་ལ་དེ་རིང་རྒྱལ་ཁ་སོགས་ཐོབ་ཀྱི་ཡོད་དེ་རིང་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཡུཀ་རེན་གྱི་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ངེས་གང་ལྟར་དེ་ཕར་རྒོལ་གྱི་ནང་ལ་ལམ་སང་དེ་རིང་གི་རྒྱལ་ཁ་སོགས་ཅིག་མགྱོགས་པོ་རག་གི་མེད་པ་ཡིན་ནའང་རེད། ཡང་མིན་ན་གང་ལྟར་རྒྱལ་ཁ་ཞིག་རག་ལ་དེ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་དེ། ཡང་གང་ལྟར་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཡང་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཡང་དེ་འདྲ་གི་ད་ང་ཚོ་གྲོང་གསེབ་ཀྱི་བཟོ་འདྲ་གང་ལྟར་གཞིས་དེ་འདྲ་ཚུར་ལེན་ཐུབ་ཡོད་པའི་དེ་འདྲ་གང་ལྟར་ད་ལྟའི་ཆར་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ཡང་ད་ལྟའི་ཆར་ཕེ་གང་ལྟར་དམག་ས་གི་ནང་ལ་ཡང་ཏིག་ཙམ་ཡུཀ་རེན་གྱི་དམག་མི་ལ་རྒྱལ་ཁ་སོགས་ཐོབ་ཀྱི་ཡོད་དེ་རིང་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་རིང་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོ་ན་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཐུབ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་ལྟ་ང་ཚོ་ག་རེ་ཟེར་ན་དེ། ད་ལྟ་ར་ཤི་ཡ་ནས་ཡུཀ་རེན་གཉིས་བར་ལ་དེ་འདྲ་གི་ད་ང་ཚོ་ཁ་ལོ་དེ་འདྲ་གི་བཞག་རྒྱུ་གི་ཆིངས་ཡིག་ད་ལྟ་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཕར་དབོར་ཐུབ་པའི་དེ་རིགས་ག་ད་ཆིངས་ཡིག་བཟོ་འདྲ་ཞིག་བཞག་ཡིན་པ། ཨ་ནི་དེའི་ཆིངས་ཡིག་དེ་མཐའ་མ་དེ་ལ་ག་ད་ར་ཤི་ཡས་ཕྱིར་འཐེན་བྱས་སོང་བ། ཨ་ནི་ཕྱིར་འཐེན་བྱས་པ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆར་ག་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ག་ད་དེ་གི་ཆིངས་ཡིག་དེ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཞེ་པོ་ཅིག་ག་ད་སྤྲད་ཅིག་འཕྲད་འདུག་བ། ཨ་ནི་དེའི་དཀའ་ངལ་དེ་རྡོག་རྡོག་ག་རེ་འདི་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རིགས་འབྲུ་རིགས་དབོར་ས་ཡི་དེ་རིགས་ཀྱི་གྲུ་ཁ་གལ་ཆེ་བོ་དེ་ད་ཨོ་ཏི་ས་ལབ་མཁན་ཅིག་བ། ད་ཨོ་ཏི་ས་གྲུ་ཁ་ལབ་རེད། ཨོ་ཏི་ས་པོར་ཊི་ལབ་མཁན་རེད་བ། འོ་དེའི་གྲུ་ཁ་དེ་ལ་ག་ད་ད་མདང་དགོང་དེ་རིང་གི་ནང་ལ་ག་ད་ར་ཤི་ཡའི་ངོས་ནས་ག་ད་གཏོར་སྐྱོན་མགོ་ནས་མགོ་ནས་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་དེ་ད་མདང་དགོང་དུ་ད་ང་ཚོ་ད་ལྟ་སྤྱི་ཟླ་7་པ་གི་ཚེས་18་ཀྱི་ཉིན་དེ་ལ་ར་ཤི་ཡས་གཏོར་སྐྱོན་བཏང་བ། ཨ་ནི་ཡང་དེ་གི་རྗེས་ལ་སྤྱི་ཟླ་7་པ་གི་ཚེས་19་ཉིན་དེ་ལ་ཡང་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཞིག་བཏང་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ལ་གོ་རིམ་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་གང་ལྟར་ཡུཀ་རེན་ལ་གང་ལྟར་ཏིས་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་གང་ལྟར་དེ་འདྲ་གི་འགོ་ཅིག་གང་ལྟར་ཁོ་ཅིག་བཙུགས་ཀྱི་འདུག་བ། ཨ་ནི་དེའི་དཀའ་ངལ་སྤྲད་དེ་ཡང་དེ་ལྟར་ཁ་སང་དུ་པུ་ཏིན་ངོས་ནས་ག་རེ་ལབ་རེད་ཟེར་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་གི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཁི་རི་མི་ཡ་གཉིས་པ་ལ་དེ་ཐུབ་མེད་དེ་འདྲའི་ཟམ་པ་ཞིག་གཏོར་སྐྱོན་བཏང་སོང་ང་། འོ་དེ་གཏོར་སྐྱོན་བཏང་ཚར་རེད་རྗེས་ལ་ད་པུ་ཏིན་གྱི་ངོས་ནས་གང་ལྟར་ད་དེ་ལ་ཁས་ལེན་ཞེད་སྣང་ཚ་བོ་ཞིག་སློག་གིན་ལབ་ནས་དེ་འདྲའི་གང་ལྟར་ད་ཕའི་སྐད་ཆ་ཅིག་བཤད་སོང་ང་། འོ་དེ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆར་གང་ལྟར་ཕའི་དེ་འདྲའི་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲའི་གི་ད་གྲུ་ཁ་དེ་ལ་གང་ལྟར་གཏོར་སྐྱོན་མགོ་ནས་མགོ་ནས་བཏང་ཡ་དེ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་གང་ལྟར་ཨ་རི་གི་ངོས་ནས་གང་ལྟར་དེའི་བསམ་ཚུལ་བཟོ་རོགས་ད་གང་ལྟར་ད་ཕོ་བྲང་དཀར་པོ་ངོས་ནས་བསམ་ཚུལ་བཟོ་རོགས་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་སང་ཉིན་གནངས་ཉིན་སོགས་100%་ར་ཤི་ཡའི་ངོས་ནས་དེ་འདྲའི་ད་ང་ཚོ་ག་རེ་ཟ་དེ་ཡུཀ་རེན་གྱི་འབྲུ་རིགས་དབོར་མཁན་གྱི་དེ་འདྲའི་གང་ལྟར་ད་གྲུ་གཟིངས་ལ་ཡང་གང་ལྟར་གཏོར་སྐྱོན་བཏང་ཡ་ད་ཉེན་ཁ་ཞེ་པོ་ཞིག་སླེབས་འདུག་ལབ་རེད་བ། ད་དེ་ཡང་རྡོག་རྡོག་ཤོད་ན་ད་ཡུཀ་རེན་གྱི་འབྲུ་རིགས་ཚོ་ག་འདྲ་སེ་དབོར་དགོས་ལབ་ན། ཨ་ནི་ད་ལྟ་ཡུཀ་རེན་གྱི་གྲུ་ཁ་ད་ལྟ་ཨོ་ཌེ་ས་ནས་མར་བརྒྱུད་བྱས་ཨ་ནི་ཏར་ཀི་བརྒྱུད་བྱས་དབོར་དགོས་རེད་བ། ཨ་ནི་དེ་བརྒྱུད་དགོས་སུ་ཁོང་ཚོ་འགྲོ་ས་ལམ་པ་ཡིན་ན་ད་ལྟ་ང་ཚོ་མཚོ་ནག་པོ་ཆགས་རེད་བ། ཨ་ནི་མཚོ་ནག་པོ་ནང་ལ་ད་ལྟ་ད་ར་ཤི་ཡའི་མཚོ་དམག་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་100%་ད་དེ་གཏོར་ཡ་ཡི་ཉེན་ཁ་ཞེ་པོ་སླེབས་འདུག་ལབ་རེད་བ། ཨ་ནི་ད་དེ་ཡང་རྡོག་རྡོག་ར་ཤི་ཡའི་ངོས་ནས་ད་དེ་གཏོར་ཡ་ལ་རྒྱུ་མཚན་བཟོ་རོགས་ད་ཡང་མིན་ཕེ་ལ། ཁག་དཀྲི་བཟོ་རོགས་ཁོང་ཚོ་ག་རེ་དཀྲིས་ལབ་ན། ཨ་ནི་ད་དེ་གི་ འབྲུ་རིགས་དབོར་མཁན་གྱི་གྲུ་གཟིངས་དེ་ཚོ་ཨ་ནི་རྡོག་རྡོག་ཤོད་ན་འབྲུ་རིགས་དབོར་གྱི་མི་འདུག་ཟེར་བ། འོ་དེ་ལས་ལྡོག་སྟེ་དེའི་གྲུ་གཟིངས་དེ་ཚོ་གིས་ནས་མཚོན་ཆ་དབོར་གྱི་ཡུཀ་རེན་ལ་ཁ་བའི་ཕར་བསྐྱལ་གྱི་འདུག་ཟེར་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་100%གང་ལྟར་ར་ཤི་ཡའི་ངོས་ནས་ད་སང་ཉིན་གནངས་ཉིན་གང་ལྟར་ད་རྦད་དེ་གྲུ་ཁ་དེ་ལ་གཏོར་སྐྱོན་བཏང་ཙམ་མ་ཟད་ཨ་ནི་འབྲུ་རིགས་དབོར་མཁན་གྱི་གྲུ་གཟིངས་ལ་ཡང་ད་གང་ལྟར་གཏོར་སྐྱོན་བཏང་ཉེན་ཁ་སླེབས་འདུག་ལ་རེད་བ། ཨ་ནི་དེ་ཉེན་ཁ་དེ་ཡང་ཆ་ཆོག་ཆེན་ག་འདྲ་སླེབས་ཟེར་ན་ཨ་ནི་ད་ལྟ་ར་ཤི་ཡས་དེ་ཆིངས་དེ་ཕྱིར་འཐེན་བྱས་ཚར་བ། ཨ་ནི་ཕྱིར་འཐེན་བྱེད་པའི་སྐབས་སུ་ཨ་ནི་ད་དེའི་ཆིངས་ནང་ལ་བྲིས་རྒྱུ་དེ་རིགས་ཆ་རྐྱེན་ཚང་མ་ར་ཤི་ཡས་དེ་རིགས་ཁས་ལེན་གྱི་དེ་འདྲ་གི་འགན་འཁྲི་སོགས་ཤིག་ཁས་ཡོད་མ་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་100%དེ་འདྲ་གི་ཉེན་ཁ་ཞིག་སླེབས་འདུག་ཟེར་ད་ཨ་རིའི་ངོས་ནས་ལབ་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་རུང་ད་ལྟ་ང་ཚོ་ད་ལྟ་ག་རེ་ཟེར་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ལྟ་དང་ད་ལྟ་ངའི་བརྙན་ཐུང་དེ་ད་406གི་ནང་ལ་སྐད་ཆ་ག་རེ་བཤད་ལབ་ན་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ང་ཚོ་ཡོང་བཞིན་པའི་སྤྱི་ཟླ་8པ་གི་ནང་ལ་ད་ལྷོ་ཨ་ཕི་རི་ཀ་ནང་ལ་དེ་འདྲའི་བྷི་རིག་སི་གི་ཚོགས་འདུ་ནང་ལ་ད་པུ་ཊིན་འགྲོ་དང་མ་འགྲོ་སྐོར་ལ་དེ་འདྲའི་གང་ལྟར་ད་རྙོག་དྲ་ཞེ་བོ་ཞིག་ཡོང་གི་འདུག་ད་ངོ་བརྙན་ཐུང་406ནང་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཊིན་དེ་ད་ལྟ་དེ་ལྷོ་ཨ་ཕི་རི་ཀ་ལ་གང་ལྟར་འགྲོ་ཡས་མིན་པ་དེ་ཐག་ཆོད་ཤར་བ། ཨ་ནི་དེ་ཆེ་བ་ཙམ་མ་ཟད་པུ་ཊིན་གྱི་ཚབ་ལ་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ཨ་ནི་ལེབ་རོབ་བཏང་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ག་རེ་ཟེར་ད་པུ་ཊིན་དེ་ཡང་དེ་དྲ་ཐོག་དང་དྲ་ཐོག་བརྒྱུད་བྱས་ནས་དེ་འདྲའི་ཚོགས་འདུ་ནང་འཛུལ་ཞུགས་བྱས་ཡིན་པའི་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་མཐའ་མ་དེ་ལ་ད་སའུ་ཐི་ཨ་ཧྥི་རི་ཀའི་ད་ལྷོ་ཨ་ཧྥི་རི་ཀའི་གཞུང་དང་ད་ལྟ་ར་ཤི་ཡའི་གཞུང་གཉིས་བར་ལ་དེ་འདྲའི་ད་ང་ཚོ་བའི་ཕྱོགས་གཉིས་ཆ་གི་མོས་མཐུན་སོགས་ལ་བྱུང་བྱས་ནས་པུ་ཊིན་དེ་ད་ལྟ་དེ་ཚོགས་འདུ་དེ་ལ་གང་ལྟར་འགྲོ་ཡས་མེད་པའི་དེ་འདྲའི་གནས་ཚུལ་ཅིག་ཡོང་བསྡད་འདུག་བ། དེ་བྱས་ན་ད་དེ་མཉམ་དུ་མཐའ་མ་དེ་ལ་ད་དེང་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་དམག་མི་ཚོགས་པ་ཞེད་སྣང་ཚོ་ད་ལྟ་ཝེག་ནེར་གྱི་ངོས་ནས་དེ་རིགས་ར་ཤི་ཡའི་གཞུང་ལ་ངོ་རྒོལ་རེ་ནས་གྱེན་ལོག་བྱས་སོང་ཨ། ཨ་ནི་དེ་གི་རྗེས་ལ་ད་ལྟ་ཝེག་ནེར་གྱི་དམག་མི་ད་ལྟ་ང་ཚོ་ཕའི་ག་རེ་ཟེར་དེ་བེ་ལ་རུ་ན་འགྲོ་རུ་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ག་རེ་དང་ཐོག་ད་ཕའི་ང་ཚོ་བསམ་ཚུལ་ཟུར་དང་ཡང་མ་དེ་འདྲ་གི་ད་གནས་ཚུལ་དེ་རྙོག་དྲ་ཅན་གྱི་ག་རེ་སླེབས་ཟེར་ན་ཨ་ནི་ད་ལྟ་ཡང་ར་ཤི་ཡའི་སྲིད་འཛིན་པུ་ཊིན་གྱིས་ནས་ག་ད་ཝེག་ནེར་བེད་སྤྱོད་བྱས་རྗེས་ཨ་ནི་ད་ལྟ་ང་ཚོ་ནེ་ཊོ་གི་རྒྱལ་ཁབ་ད་ལྟ་པོ་ལན་འདྲ་བོ་དང་ལི་ཐུ་ནི་ཡ་དེ་ཚོ་ལ་བཙན་འཛུལ་བྱས་ཉེན་ཁ་ཞིག་སླེབས་འདུག་ལབ་ནས་དེ་འདྲའི་ཆ་ལ་དེ་འདྲ་གནས་ཚུལ་སླེབས་ཡོད་རེད་བ། ཨ་ནི་དེའི་གནས་ཚུལ་དེ་ཡང་རྦད་དེ་དཔེར་ན་ད་ལྟ་ར་ཤི་ཡའི་གཞུང་གིས་ད་ལབ་ཀྱི་ཡོད་མ་རེད། ཡིན་ན་ད་ར་ཤི་ཡའི་གྲོས་ཚོགས་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་ཁ་ཤས་དེ་འདྲ་བསམ་ཚུལ་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་མ་ག་ད་ད་ལྟའི་ཆ་ལ་དེ་འདྲའི་རྙོག་དྲ་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ད་ལྟའི་ཆར་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་ད་ལྟ་རྒྱ་གར་གྱི་སྟོབས་ཤུགས་དེ་བཀག་ཡའི་ཆེད་དུ་ཨ་ནི་ཁོ་ཚོ་གི་དམག་སྤྱི་ཡིན་ན་རེད་ཡང་ཐབས་ཇུས་ག་རེ་ག་རེ་རུ་བསྟེན་གྱི་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་ད་ལྟ་ང་ཚོ་ས་བཀྲ་དང་བརྒྱུད་དང་ངས་འགྲེལ་བཤད་རྒྱབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་འདི་ག་རེ་ག་རེ་ཡིན་མིན་སྐོར་ལ་ད་ད་ལྟ་དེ་ཅིག་གཟིགས་རོགས་བྱེད་ཡིན་བ། ཨ་ནི་ད་ཚང་མ་ཅིག་ཡང་ཅིག་ད་ལྟ་ས་བཀྲ་དེ་ག་རེ་ཡིན་ཅིག་འོ་ནི་ཡང་ངས་དེ་རིང་འདི་ནས་ཁ་ལོ་ཡང་དེ་རིང་ང་ཚོ་ས་བཀྲ་བརྒྱུད་བྱས་ཡང་དེ་རིང་གང་ལྟར་གནད་དོན་གལ་ཆེ་ཁ་ཤས་ཤིག་སྐོར་ལ་ཡང་དེ་རིང་གི་འགྲེལ་བཤད་ཅིག་བརྒྱབ་ན་བསམ་ཚུལ། ཨ་ནི་ད་འདི་འགྲེལ་བཤད་རྒྱག་གི་གནད་འགག་ཏུ་ག་པར་ཐུག་འདུག་ལབ་ན་ནི་ད་ལྟ་མདང་དགོང་ད་ལྟ་ངས་ས་བཀྲ་བརྒྱུད་བྱས་དེ་འདྲ་གི་ད་གང་ལྟར་དེའི་གནད་དོན་གལ་ཆེ་ཁ་ཤས་ལ་འགྲེལ་བཤད་རྒྱག་གི་སྐབས་སུ་ཨ་ནི་ད་ལྟ་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞེ་པོ་ཞིག་དེ་ལ་དགའ་བོ་ཞེ་པོ་ཞིག་གང་ལྟར་ཅིག་བྱེད་ཀྱི་འདུག་རོ། ཨ་ནི་དགའ་བོ་བྱས་པ་ཙམ་མ་ཟད་ཨ་ནི་ཁོ་ཚོ་གི་ངོས་ནས་མགོ་ནས་དེ་འདྲ་བོ་གང་ལྟར་གང་མང་མང་བཟོ་རོགས་བྱེད་ཟེར་ན་དེ་འདྲ་གི་རེ་བ་ཞེ་པོ་ཞིག་བརྒྱབ་བསྡད་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་ཡང་མགོ་ནས་ངས་དེ་ནི་ས་བཀྲ་བརྒྱུད་བྱས་ཨ་ནི་དེ་རིང་གི་ད་དེའི་གནད་དོན་དེ་གལ་ཆེ་ཁ་ཤས་སྒང་ལ་དེ་འདྲ་གི་ད་འགྲེལ་བཤད་ཅིག་བརྒྱབ་ན་བསམ་སོང་རོ། དེ་བྱས་ན་ད་དེ་རིང་འདི་ལ་ད་ང་ཚོ་ས་བཀྲ་བརྒྱུད་བྱས་ངས་ད་དེ་འདྲའི་གནད་དོན་གལ་ཆེ་ག་རེ་སྒང་ལ་འགྲེལ་བཤད་རྒྱག་ཡ་རེད་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དེ་ད་ངས་ས་བཀྲ་བརྒྱུད་བྱས་གནད་དོན་གལ་ཆེ་ག་རེ་སྒང་ལ་འགྲེལ་བཤད་རྒྱག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དེ་ད་ཨ་རིའི་ངོས་ནས་ཨ་ནི་ད་དེ་ད་ང་ཚོ་རྒྱ་ནག་དེ་ག་འདྲ་མཐའ་སྐོར་གྱི་འདུག་ལབ་མཁན་དེ་སྒང་ལ་ངས་འགྲེལ་བཤད་དེ་ཅིག་བརྒྱབ་ཡོད་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་དེ་རིང་དེ་ད་ངས་ས་བཀྲ་བརྒྱུད་བྱས་གནད་དོན་གལ་ཆེ་ག་རེ་སྒང་ལ་འགྲེལ་བཤད་རྒྱག་ལབ་ན། ཨ་ནི་ད་དེ་ད་རྒྱ་ནག་གི་ངོས་ནས་ཨ་ནི་ད་ལྟ་རྒྱ་གར་ག་འདྲ་མཐའ་སྐོར་གྱི་འདུག་ལབ་མཁན་དེ་སྐོར་ལ་ངས་དེ་རིང་འགྲེལ་བཤད་ཅིག་བརྒྱབ་ན་བསམ་སོང་བ། ད་དེ་ཡང་ད་ལྟ་ང་ཚོ་རྒྱ་ནག་གི་ངོས་ནས་དེ་འདྲ་གི་རྒྱ་གར་མཐའ་སྐོར་ཡས་ཀྱི་དེ་འདྲ་གི་གནད་འགག་དེ་གཙོ་བོ་ག་པར་ཐུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ད་རྒྱ་ནག་དེ་གང་ལྟར་དཔལ་འབྱོར་དང་ད་དམག་གང་ཅིའི་ཐད་ནས་ཁོ་འདི་སྟོབས་ཆེན་རྒྱལ་ཁབ་ཚོ་ཆགས་ཡོད་སོང་ཙང་། ཨ་ནི་གང་ལྟར་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ད་གང་ལྟར་དེ་རིང་ང་ཚོ་དམག་གི་སྒང་ནས་ཡིན་ནའང་རེད། གང་ལྟར་དཔལ་འབྱོར་གང་ཅི་དང་ཐབས་ཇུས་ཞེ་པོ་བཏིང་བྱས། ཨ་ནི་ད་གང་ལྟར་མ་འོངས་པ་གང་ལྟར་རྒྱ་ནག་དེ་དེ་རིང་འཛམ་གླིང་གི་སྡིངས་ཆ་ནང་ལ་ཨ་ནི་དེ་རིང་གི་སྟོབས་ཆེན་རྒྱལ་ཁབ་གང་ལྟར་ཨ་རི་འདྲ་བོ་ཆགས་ཡ། ཨ་ནི་ད་མཐའ་མ་རྦད་དེ་ཡག་པོ་བྱུང་ན་ཕར་ནས་ཨ་རི་ཡི་སྒང་ལ་འགྲོ་ཡ་དེ་འདྲའི་གང་ལྟར་ཁོང་ཚོ་གི་འཆར་གཞི་ཞིག་ད་ལྟའི་ཆ་ལ་ཅིག་བཏིང་འདི་གི་རེད་བ། འོ་དེ་འཆར་གཞི་བཏིང་ཡ་ནང་ལྟར་གྱི་ཨ་ནི་ད་དང་པོ་དེ་ལ་ད་ལྟ་རྒྱ་ནག་ལབ་མཁན་དེ་འཛམ་གླིང་གི་སྡིངས་ཆ་ནང་སྟོབས་ཆེན་རྒྱལ་ཁབ་མ་ཆགས་ཀྱི་སྔོན་ལ་ཨ་ནི་དང་པོ་དེ་ལ་རྒྱ་ནག་དེ་ག་པར་སྟོབས་ཆེན་རྒྱལ་ཁབ་ཆགས་ལབ་ན། ཨ་ནི་རྒྱ་ནག་ཁོ་རང་གི་ཡོད་ས་གི་ས་ཁུལ་དེ་ནང་སྟོབས་ཆེན་རྒྱལ་ཁབ་ཆགས་དགོས་ཡ་རེད་བ། ཨ་ནི་ད་རྒྱ་ནག་ཁོ་རང་ཡོད་ས་གི་ས་ཁུལ་ལབ་ཡི་སྐབས་སུ་ད་དེ་ག་པར་ཆགས་ཟེར་ན། ཨ་ནི་ད་དེ་ཨེ་ཤི་ཡ་ནང་ཆགས་བསྡད་ཀྱི་རེད། ད་ཨེ་ཤི་ཡ་ལབ་ཡི་སྐབས་སུ་ད་ང་ཚོ་དེ་མ་ཚང་མ་ལྟ་ཡ་རེད། ད་དེ་དེ་མ་འདུག་བྱས་ད་དེ་ཚང་མ་ང་ཚོ་ད་ཨེ་ཤི་ཡ་ཆགས་བསྡད་ཡོད་རེད། ད་རྒྱ་གར་ཡང་ཚུད་ཡོད་རེད་བ། འོ་འདི་ཚང་མ་འདུག་ད་ང་ཚོ་ཨེ་ཤི་ཡ་ཆགས་བསྡད་ཡོད་རེད་བ། ཨ་ནི་ད་ལྟ་ཨེ་ཤི་ཡའི་ནང་ལ་ད་ལྟ་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཆགས་ཡ་ཡིན་ནའང་རེད། ཡང་མིན་ན་རྒྱ་ནག་ཏིས་གང་ལྟར་ཁ་ལོ་ང་ཚོ་འབུར་དུ་འཐེན་ཡ་ལ་དེ་འདྲ་གི་དཀའ་ངལ་ཤུགས་ཆེ་ཤོས་སྤྲད་མཁན་དེ་ད་གང་ལྟར་ད་མ་འོངས་པ་ལ་ཡིན་རེད་བ། ད་དེ་སུ་ཆགས་ཟེར་ན་ད་དེ་རྒྱ་གར་མ་གཏོགས་གཞན་མ་རྒྱལ་ཁབ་ག་ལ་གང་འཚམ་ཞིག་ད་གང་ལྟར་བྱེད་ཐུབ་ཡ་ཁག་པོ་ཆགས་ཡོད། ད་སྤྱིར་བཏང་དཔེར་ན་ང་ཚོ་འཇར་པན་འདྲ་བོ་དེ་ཏིག་སྟོབས་ཆེ་བོ་དང་གང་ལྟར་ཁོ་ཨིན་ཌོ་ནེ་ཤི་ཡ་ག་ལ་གང་འཚམ་རེད་དེ། ཡིན་ན་རྒྱ་གར་གྱི་གང་ལྟར་ད་ཕར་རྒྱ་ནག་ལ་དཀའ་ངལ་སྤྲད་དང་ཡང་མིན་ན་རྒྱ་ནག་ལ་འགྲན་བསྡུར་བཏང་ན་ཁོ་ཚོ་གིས་བྱེད་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མ་འོངས་པ་གང་ལྟར་རྒྱ་གར་གྱི་ངོས་ནས་གང་ལྟར་དམག་གི་སྒང་ནས་དཔལ་འབྱོར་གྱི་སྒང་ནས་མི་འབོར་གྱི་སྒང་ནས་ཨ་ནི་ད་གང་ལྟར་གང་ཅིའི་ཐད་ནས་100%གང་ལྟར་མ་འོངས་པ་རྒྱ་ནག་ལ་གང་ལྟར་དཀའ་ངལ་ཅིག་སྤྲད་ཡིན་པ་དེ་གསལ་བོ་གསལ་རྐྱང་ཆགས་ཀྱི་རེད་བ། ད་རྡོག་རྡོག་བཤད་པ་ན་གང་ལྟར་མ་འོངས་པ་ད་རྒྱ་ནག་ལབ་མཁན་དེ་ཨེ་ཤི་ཡའི་ནང་སྟོབས་ཆེན་རྒྱལ་ཁབ་ཆགས་ཡ་དེ་རྒྱ་གར་གྱི་ངོས་ནས་རྩ་བ་ནས་ཁས་ལེན་བྱེད་ཀྱི་མ་རེད། བྱེད་ཀྱི་མ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་ངོས་ནས་ད་ལྟ་རང་ནས་གང་ལྟར་ད་རྒྱ་གར་དེ་གང་ལྟར་རྒྱ་གར་གྱི་སྟོབས་ཤུགས་དེ་བཀག་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་རྒྱ་གར་མཐའ་སྐོར་ཡ་གི་ཐབས་ཤེས་བྱེད་རེད་བ། ཨ་ནི་གལ་སྲིད་ད་ལྟ་རང་ནས་རྒྱ་ནག་གི་ངོས་ནས་རྒྱ་གར་མཐའ་སྐོར་ཚར་ན་ཨ་ནི་མ་འོངས་པ་གས་རྒྱ་གར་གྱི་ཞེ་དྲག་ཅིག་བྱེད་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་གནད་དོན་གལ་ཆེ་ཤོས་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་རྒྱ་ནག་གི་ངོས་ནས་རྒྱ་གར་མཐའ་སྐོར་ཡའི་ཐབས་ཤེས་ཅིག་བྱེད་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་འདི་ལྟར་ང་ཚོ་བརྙན་ཐུང་གི་ནང་ལོགས་ལ་ཨ་ནི་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་ད་ལྟ་རྒྱ་གར་ག་འདྲ་མཐའ་སྐོར་གྱི་འདུག་ལབ་མཁན་དེ་སྐོར་ལ་ད་ང་ཚོ་ཅིག་སྐད་ཆ་དེ་བཤད་རོགས་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་ད་རྒྱ་ནག་གི་ངོས་ནས་རྒྱ་གར་ག་འདྲ་མཐའ་སྐོར་གྱི་འདུག་ལབ་མཁན་ཚོ་མགོ་མ་ཚིག་སྔོན་ལ་ད་དང་པོ་དེ་ལ་ད་རྒྱ་ནག་དང་རྒྱ་གར་གཉིས་བར་གྱི་དཀའ་ངལ་ག་རེ་ག་རེ་ཡོད་རེད་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་བ། ད་དེ་ཡང་ད་ལྟ་ང་ཚོ་རྒྱ་ནག་དང་རྒྱ་གར་གྱི་དཀའ་ངལ་ག་རེ་ཡོད་ལབ་ང་ཚོ་ལམ་སང་དང་དེ་ང་ཚོ་ཅིག་དྲི་བ་དྲིས་སྐབས་སུ་དང་པོ་ལམ་སང་ང་ཚོ་སེམས་ནང་ག་རེ་སླེབས་ཟེར་ན་ཨ་ནི་ལམ་སང་ང་ཚོ་ད་ས་མཚམས་ཀྱི་དཀའ་ངལ་དེ་ལམ་སང་ལབ་བསྡད་ཀྱི་རེད། གང་ལྟར་ས་མཚམས་དཀའ་ངལ་དེ་ད་སྔོན་མ་ད་2020དེ་ཚོ་ལ་ད་གལ་ཝན་ནང་ལ་ཁོ་གཉིས་དམག་ཤོར་བྱས་རྒྱ་གར་གྱི་དམག་མི་20ཙམ་གྲོངས་རེད་བ། ཨ་ནི་དེ་ཙམ་མ་ཡིན་པའི་སྔོན་མ་1962དེ་གང་ལྟར་ས་མཚམས་ལ་དཀའ་ངལ་ཞིག་གང་ལྟར་ད་ལོ་ལྟར་ཡོང་བསྡད་རེད་བ། འོ་དེ་འདྲ་སོང་ཨ་ནི་ལམ་སང་ང་ཚོ་གི་དེ་འདྲའི་ས་མཚམས་ཀྱི་དཀའ་ངལ་དེ་ཅིག་དྲན་བསྡད་ཀྱི་རེད་བ། ད་སྤྱིར་བཏང་དེ་ལྟར་ང་ཚོ་འདིའི་ས་མཚམས་ལ་ལྟ་བ་ཡིན་ན་དེ་ད་ལྟ་རྒྱ་ནག་དང་ད་ལྟ་རྒྱ་གར་ག་ས་རྒྱ་གར་གྱི་ས་མཚམས་གལ་ཆེ་གི་མ་རེད། ད་འདི་ད་ལྟ་ང་ཚོ་བོད་དང་ད་ལྟ་རྒྱ་གར་ས་མཚམས་ཆགས་རེད་བ། ད་ཡིན་ན་བོད་དེ་སྔོན་མ་1959ལ་རྒྱ་གར་རྒྱ་ནག་གིས་ཟ་བ་སོང་ཙང་ཨ་ནི་ད་ལྟའི་ཆར་གང་ལྟར་ད་རྒྱ་ནག་དང་དེ་ག་རེ་ཟེར་ང་ཚོ་རྒྱ་གར་གྱི་ས་མཚམས་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་གང་ལྟར་ཁོ་གཉིས་དེ་ནི་ས་མཚམས་ལ་དེ་འདྲའི་གང་ལྟར་དཀའ་ངལ་ཅིག་ཡོང་བསྡད་ཡོད་རེད་བ། ད་ཡིན་ན་ས་མཚམས་ཀྱི་རྒྱ་ནག་གི་རྦད་དེ་ཞེ་པོ་རྒྱ་གར་རྦད་ཏག་ཏག་བཟོས་ནས་ཞེ་པོ་རྒྱ་གར་ཅིག་མཐའ་སྐོར་དེ་འདྲའི་གི་ད་ལྟའི་ཆ་ལ་རྒྱ་གར་གྱི་རྒྱ་ནག་གི་གལ་ཆེ་ཐུབ་ཡ་མེད། ད་འདི་ག་རེ་ཟེར་ན་ཨ་ནི་ས་མཚམས་དུ་བ་ལ་ཡི་ག་སུ་དུ་བ་ལ་རྦད་དེ་གངས་ཞེ་པོ་མཐོ་རི་ཞེ་པོ་མཐོ་གང་ལྟར་རྦད་དེ་ཞེ་པོ་མཐོ་རེད་བ། འོ་དེ་ཚོ་སྒང་ལ་རྒྱ་ནག་གི་དམག་མི་ལ་ཞེ་པོ་སྦྱོང་བརྡར་ཞེ་པོ་ཡོད་པའི་དེ་འདྲའི་གི་ད་ང་ཚོ་ད་ལྟའི་ཆ་ལ་ཅིག་གནས་ཚུལ་སོགས་ཡོང་གི་མེད། དེ་ལས་ལྡོག་སྟེ་རྒྱ་གར་དམག་མི་དེ་རྦད་དེ་ཉམས་མྱོང་ཚ་རྒྱ་གར་དམག་མི་དེ་རྦད་དེ་ག་ད་དེ་གང་ཅིའི་ཐད་ནས་ཡག་གི་ཡིན་ལ། ད་དཔེར་ན་ཆ་བཞག་ན་ང་ཚོ་དེ་བ་ལ་ད་ལྟ་ང་ཚོ་ད་རི་མཐོ་ཤོས་གངས་མཐོ་ཤོས་ད་ལྟ་སེ་ཆེན་གུ་ལེ་ཤར་ལབ་མཁན་དེ་འདྲའི་གངས་ཡོད་རེད་བ། འོ་དེའི་ནང་ལ་ད་ལྟའི་ཆ་ལ་ད་ལྟ་རྒྱ་གར་གྱི་དམག་མི་མ་གཏོགས་ད་ལྟ་པ་ཀི་སི་ཐན་རྒྱ་ནག་སུ་གང་ཞིག་དམག་མི་མེད་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཚོའི་ནང་ལ་རྒྱ་ནག་གི་ཞེ་པོ་ཞིག་གལ་ཆེ་ཐུབ་ཡ་མ་རེད། ད་སྤྱིར་བཏང་དེའི་ནང་ལ་ཁོ་གཉིས་དང་བཙག་པ་བཙག་དེ་ཡིན་ན་རྦད་དེ་ཞེ་པོ་དེ་འདྲ་གལ་ཆེ་ཐུབ་ཡ་མ་རེད་བ། ཨ་ནི་ད་དེ་མཉམ་ད་ལྟའི་ཆ་ལ་ད་རྒྱ་ནག་དང་རྒྱ་གར་གྱི་དཀའ་ངལ་ད་འདི་ཙམ་མ་ཡིན་པ་ཨ་ནི་ད་དེ་ལས་ཡང་དཀའ་ངལ་ཞེད་སྣང་ཚ་བ་དེ་ག་པར་སླེབས་ཟེར་ན་ཨ་ནི་ད་དེ་ད་ལྟ་ང་ཚོ་རྒྱ་གར་རྒྱ་མཚོ་ནང་སླེབས་ཀྱི་རེད། ད་རྒྱ་གར་རྒྱ་མཚོ་ལ་ད་དེ་ཚང་མ་ད་ལྟ་རྒྱ་གར་རྒྱ་མཚོ་ཆགས་བསྡད་ཡོད་རེད། དེ་ཚང་མ་ད་ང་ཚོ་དེ་ལ་Indian Ocean་ལབ་འདུག་བ། ད་དེ་ཚང་མ་རྒྱ་གར་རྒྱ་མཚོ་རེད་བ། འོ་ད་དེ་གི་ནང་ལ་ད་ལྟའི་ཆ་ལ་ད་རྒྱ་ནག་གི་ངོས་ནས་རྒྱ་གར་མཐའ་སྐོར་བའི་ཐབས་ཤེས་ཚང་མ་བྱེད་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེའི་ནང་ལ་ད་ལྟ་རྒྱ་གར་གྱི་ངོས་ནས་རྒྱ་གར་མཐའ་སྐོར་བའི་ཐབས་ཤེས་བྱེད་ཀྱི་གནད་འགག་གཙོ་བོ་དེ་ག་དུས་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་གི་བརྙན་ཐུང་ནང་ལ་འགྲེལ་བཤད་རྒྱག་པ་ནང་ལྟར་གྱི་ཨ་ནི་རྒྱ་ནག་འདྲ་བོ་ཆ་བཞག་པ་ན་སྣུམ་དང་གེས་སྒང་ནས་གང་ལྟར་ད་ཕར་ང་ཚོ་ག་ལོ་ད་ཁ་ཆེ་ལུང་པ་ཚོ་ལ་ཧང་སང་ཤུགས་ཆེ་བོ་ངས་བསྟན་བསྡད་ལ་ཡིན་པ། དཔེར་ན་ད་ལྟ་རྒྱ་ནག་གི་སྣུམ་གྱི་ནང་ནས་70%ཅིག་ཨ་ནི་དེ་ནས་མར་ད་ཁ་ཆེ་ལུང་པ་ད་སའུ་ཏི་ཨ་རེ་བྷི་ཡ་ཨི་རན་དེ་ཚོ་ནས་མར་དབོར་གྱི་རེད་བ། ཨ་ནི་འདི་གི་དབོར་ས་གི་ལམ་པ་གལ་ཆེ་ཤོས་དེ་ད་འདི་ནས་ཆགས་བསྡད་ཀྱི་རེད་བ། ཨ་ནི་དེ་འདྲ་གི་གནད་འགག་ཅིག་ལ་གཞིགས་རྗེས་ད་མ་འོངས་པ་ད་རྒྱ་ནག་དང་རྒྱ་གར་གཉིས་ཏིག་སྟོབས་ཆེ་བོ་ཆགས་སྐབས་སུ་ཨ་ནི་མཐའ་མ་དེ་ལ་ཁོ་གཉིས་དམག་ཤོར་བ་ཡིན་ན་ཨ་ནི་རྒྱ་ནག་གི་གེས་སྣུམ་དེ་ནི་ཨོ་ད་རྒྱ་གར་གྱི་བཀག་ཉེན་ཁ་ཡོད་རེད། ད་དེ་བ་ལ་རྒྱ་གར་གྱི་མཚོ་དམག་དེ་བ་ལ་རྒྱ་གར་རྒྱ་མཚོ་དེ་བ་ལ་ཡར་ད་དེ་བ་ལ་རྒྱ་གར་མཚོ་དམག་དེ་བ་ལ་ཡར་རེད་བ། ཨ་ནི་དེ་ནི་བཀག་ཡ་ཉེན་ཁ་ཡོད་རེད་བ། འོ་དེ་ཉེན་ཁ་དེ་མ་ཡོང་བ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་རྒྱ་ནག་གི་ངོས་ནས་རྒྱ་གར་དེ་རྦད་དེ་མཐའ་སྐོར་བའི་ཐབས་ཤེས་བྱས་རེད་བ། ད་མཐའ་སྐོར་བའི་ཐབས་ཤེས་དེ་ད་དང་པོ་རྒྱ་ནག་གིས་ག་འདྲ་བྱེད་ལབ་ན་ཨ་ནི་ད་དེ་ད་ལྟ་རྒྱ་ནག་གི་ངོས་ནས་གང་ལྟར་པད་ཤག་བེད་སྤྱོད་བཏང་བྱས་ཡང་མིན་ན་དཔལ་འབྱོར་གྱི་དེ་འདྲའི་ལམ་པ་ཞིག་བེད་སྤྱོད་བཏང་བྱས་ཨ་ནི་དེ་ནི་བཀག་ཡ་ཐབས་ཤེས་བྱས་རེད་བ། ཨ་ནི་དེ་དཔལ་འབྱོར་གྱི་ལམ་པ་དེ་ཡང་ད་ལྟ་ང་ཚོ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཁ་ལོ་ད་ལྟ་ང་ཚོ་དཔལ་འབྱོར་གྱི་ལས་འཆར་དེ་འདྲ་རྒྱུད་གཅིག་ལམ་གཅིག་ལབ་ཡོད་མ་གཏོགས་ཨིན་ཇི་ཁ་ནས་Belt Road Initiative་ལབ་མཁན་རེད་བ། འོ་དེ་བེད་སྤྱོད་བཏང་བྱས་ཨ་ནི་ད་དེ་ནི་བཀག་ཡ་ཐབས་ཤེས་བྱེད་ཀྱི་རེད་བ། ད་དེ་ག་རེ་ལབ་ན་ཨ་ནི་དང་པོ་ད་ད་ང་ཚོ་རྒྱ་གར་གྱི་རྒྱ་མཚོ་འོག་ད་ག་རང་ད་དེ་ལ་ང་ཚོ་སི་རི་ལང་ཀ་ཡོད་རེད་བ། སི་རི་ལང་ཀ་རེད་བ། ཨ་ནི་སི་རི་ལང་ཀ་ནང་ལ་ཡོད་རྒྱུ་དེ་འདྲ་གི་གྲུ་ཁ་གལ་ཆེ་དེ་འདྲ་Hambantota Port་ལབ་མཁན་འདི་ལ་ཡར་ད་དེ་གྲུ་ཁ་དེ་རྒྱ་ནག་ལ་ལོ་99ཤོར་ཚར་ཡིན་པ། ད་དེ་ཚོ་ཆ་འདི་གྲུ་ཁ་དེ་ཡར་སི་རི་ལང་ཀ་ནང་ཡར་དེ་ཡིན་ན་ད་དེ་ད་ལྟའི་ཆར་རྒྱ་ནག་ལ་བདག་ཚར། ད་དེ་ནང་ལ་རྒྱ་ནག་ག་རེ་བྱེད་བྱེད་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་རྒྱ་ནག་ལ་དེའི་གྲུ་ཁ་དེ་བདག་གི་རེད་བ། ཨ་ནི་དེའི་གྲུ་ཁ་དེ་ད་ལྟ་ཚོང་ཙམ་མ་ཡིན་པ་ད་ད་རུང་མ་འོངས་པ་རྒྱ་ནག་གིས་ག་རེ་ག་རེ་བྱེད་མིན་ད་ངས་རྗེས་ལ་འགྲེལ་བཤད་ཅིག་བརྒྱབ་པ་རེད་བ། འོ་དེ་འདྲ་སོང་ད་དང་པོ་དེ་ལ་རྒྱ་ནག་ལ་དེ་ཅིག་བདག་ཚར་འདུག་བ། ད་སི་རི་ལང་ཀ་དེ་རེད་བ། ཨ་ནི་དེ་ནས་ཡར་འདུག་སེ་འགྲོ་ན་ད་དེ་ལ་ད་ང་ཚོ་འབར་མ་དེ་འདུག་མ་ཡན་མར་དེ་འདུག་ཨ། ཨ་ནི་འབར་མ་ནང་ལ་ཡང་དེ་འདྲ་རྒྱ་ནག་གི་དེ་འདྲའི་ད་ང་ཚོ་དཔེ་དེ་འདྲ་ཞི་ཅིན་ཕིང་གི་དཔལ་འབྱོར་ལས་འཆར་དང་འབྲེལ་ཡོད་དང་འདི་ལ་ག་རེ་ཟེར་ན་དེ་འདྲ། China Myanmar Economic Corridor ལབ་མཁན་དེ་ནི་མ་ཚོང་གི་ལམ་པ་གལ་ཆེ་བོ་ཞིག་འཁེལ་ཡོད། ད་གང་ལྟར་རྒྱ་ནག་དང་འབར་མ་གཉིས་ཀྱི་དེ་འདྲའི་ཚོང་འབྲེལ་གྱི་ལམ་པ་འཁེལ་དེ་རེད་བ། འོ་དེ་ཚོང་འབྲེལ་ལམ་པ་ནང་འདི་ལ་ཡང་དེ་འདྲ་འབར་མ་གི་དེ་འདྲ་གི་གྲུ་ཁ་གལ་ཆེ་བོ་དེ་འདྲ་ང་ཚོ་སྐྱེ་རྒུ་ཡུལ་ལབ་མཁན་དེ་འདྲ་གི་གྲུ་ཁ་གལ་ཆེ་བོ་ཞིག་རེད་བ། འོ་དེ་གྲུ་ཁ་ནང་ད་ལྟའི་ཆར་རྒྱ་ནག་གི་ངོས་ནས་གང་ལྟར་ད་དཔེ་དེ་དཔལ་འབྱོར་གྱི་སྒང་ནས་མ་རྩ་ཞེ་པོ་བཏང་སྟེ་དེ་གྲུ་ཁ་དེ་ཞེ་པོ་ཞིག་བརྒྱབ་ཀྱི་ཡོད། ད་དུང་ཕྱིན་ན་འདི་ལ་རྒྱ་ནག་གི་པད་ཤག་ཞེ་པོ་ཞིག་བཏང་གི་ཡོད་རེད་བ། ཨ་ནི་དེ་པད་ཤག་དེ་ཡང་མ་འོངས་པ་ད་ལྟ་ང་ཚོ་ག་རེ་ཟེར་དེ་འབར་མ་སྤྲད་མ་ཐུབ་ན་ཡང་དེའི་ནང་ལྟར་གྱི་འདི་ཤོར་བའི་ཉེན་ཁ། ད་གང་ལྟར་འདི་མ་ཤོར་བ་ཡིན་ན་གང་ལྟར་འདི་རྒྱ་ནག་ལ་བེད་སྤྱོད་ག་ལ་གང་འཚམ་བཏང་ཡང་ཐོབ་ཐང་ཅིག་ཡོད། ད་དེ་ནི་ཡར་ད་རེད་བ། འོ་དེ་ར་སོང་དང་པོ་དེ་ལ་འདི་ལ་ཅིག་འདུག་ཨ། ཨ་ནི་ད་དེ་ནི་འདུག་སེ་ཡོང་རྒྱུ་ད་དེ་ནི་ཡར་འགྲོ་ན་ང་ཚོ་དེ་ག་ལ་ཟེར་ན་ད་དེ་པ་ཀི་སི་ཐན་དེ་ལ་འདུག་ཨ། ཨ་ནི་པ་ཀི་སི་ཐན་ད་ལྟ་དེ་ལ་ད་སྤྱིར་བཏང་པ་ཀི་སི་ཐན་འདུག་བ་ལ་ང་ཚོ་གི་གྲུ་ཁ་མང་པོ་ཡོད། དེ་ལ་དཔེར་ན་ཀ་ར་ཅི་པོར་ཊི་ལབ་མཁན་གྱི་དེ་གྲུ་ཁ་ཅིག་ཡོད་རེད་བ། ཨ་ནི་ཀ་ར་ཅི་གི་པོར་ཊི་སྔོན་ལ་འདི་ལ་ག་རེ་ཟེར་ན་ད་ལྟ་ག་ཝ་དར་པོར་ཊི་ལབ་མཁན་གྱི་གྲུ་ཁ། ག་ཝ་དར་གྲུ་ཁ་ལབ་མཁན་གལ་ཆེ་བ་རེད། ད་དུང་ས་འདི་ལ་ག་ཝ་དར་གྲོང་ཁྱེར་ལབ་མཁན་ཅིག་ག་ཝ་དར་སི་ཊི་ལབ་མཁན་ཅིག་རེད་བ། འོ་དེ་གྲོང་ཁྱེར་དེ་མང་ཆེ་བ་རྒྱ་མིས་བརྒྱབ་པ་ཡང་མ་འདི་གྲུ་ཁ་ཚང་མ་རྒྱ་མིས་རྒྱབ་སྐྱོར་བྱས་རེད་བ། ད་དེ་ག་ལབ་ན་འདི་ག་འདྲ་ཆགས་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་འདི་ལ་འབར་མ་དང་རྒྱ་ནག་གཉིས་བར་ལ་ཚོང་ལམ་ཅིག་འདུག་ཨ། འོ་དེ་ན་གཅིག་པ་གཅིག་རྐྱང་དེ་ལ་ད་དེ་ནི་ཡང་ག་རེ་ཟེར་ན་ད་ལྟ་པ་ཀི་སི་ཐན་དང་རྒྱ་ནག་གཉིས་བར་ལ་ད་ལྟ་ China Pakistan Economic Corridor ལ་ཡང་དེ་འདྲ་གི་ལམ་པ་ཅིག་དེ་རུ་འགྲོ་ཡི་རེད། ཤིང་དང་ཤིང་ཅང་དང་དེ་གྱིན་བ། འོ་དེ་གི་མཐའ་མ་རྫོགས་ས་དེ་ལ་བཅར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གྲུ་ཁ་དེ་འདྲ་ག་ཝ་དར་པོར་ཊི་ལབ་མཁན་དེ་ད་ག་ལ་གང་འཚམ་རྒྱ་ནག་ལ་ཐག་སྐྱོར་ར་ཆགས་དེ་ཡ་རེད་བ། འོ་དེ་འདྲ་སོང་ཙང་ད་དེ་ནི་རྒྱ་ནག་གི་ད་རྒྱ་གར་ཐག་སྐོར་ཅིག་བྱས་སོང་ཨ། ཨ་ནི་དེ་ནི་ཡང་འདུག་སེ་ཡོང་ན་ད་དེ་འདྲ་སེའུ་དེ་ཨི་རན་ཆགས་དེ་ཨི་རན་རེད་བ། ཨ་ནི་ཨི་རན་གི་ད་དེ་བ་ལ་ཡང་ཨི་རན་གི་གྲུ་ཁ་མང་པོ་ཡོད་རེད་བ། ཨ་ནི་གྲུ་ཁ་མང་པོ་ཡོད་དེ་བ་ལ་ག་རེ་ཟེར་ན་ཅ་བྷ་ཧར་པོར་ཊི་ལབ་མཁན་དེ་རིགས་ཀྱི་གྲུ་ཁ་གལ་ཆེ་བོ་ཅིག་རེད་བ། འོ་དེའི་གྲུ་ཁ་ད་ད་ལྟའི་ཆ་ལ་རྒྱ་ནག་ལ་གང་ལྟར་ཤོར་ཡས་ཀྱི་དེ་ཉེན་ཁ་ཞེ་པོ་སླེབས་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་འདི་གི་གྲུ་ཁ་དེ་ནང་ལ་སྔོན་མ་ད་ལྟ་རྒྱ་གར་གྱི་ཁ་ནས་མ་རྩ་ཞེ་པོ་ཅིག་བཏིང་ཡོད། དཔེར་ན་ད་ལྟ་རྒྱ་གར་གྱི་ད་ལྟ་ང་ཚོ་དེ་ལ་མངའ་སྡེ་དེ་ལ་ད་གུ་ཇུ་རཱཏ་འདུག་བ། ཨ་ནི་གུ་ཇུ་རཱཏ་དེ་ནས་དེ་འདུག་སེ་ཡོང་བྱས་དེ་ལ་རྒྱ་གར་གྱི་ནས་ཞེ་པོ་པད་ཤག་བཏང་ཡ། ད་དེ་ལ་རྒྱ་གར་ནས་ག་རེ་བྱས་ལབ་ན་ཨ་ནི་དེའི་འགྲམ་ད་ག་རང་ད་དེ་པ་ཀི་སི་ཐན་ན་དེ་ན་ད་རྒྱ་མི་དམག་མི་ད་རྒྱ་མི་གི་གང་ལྟར་དེ་ཤུགས་རྐྱེན་སླེབས་རེད་བ། འོ་དེ་བཀག་ཡ་ཆེད་དུ་ཨ་ནི་དེའི་ཅ་བྷ་ཧར་པོར་ཊི་ནང་ལ་རྒྱ་གར་གྱི་ངོས་ནས་ཞེ་པོ་ཞིག་གང་ལྟར་ད་མ་རྩ་ཟུར་བཏང་ཡོད་རེད་བ། ད་ཡིན་ན་མཐའ་མ་དེ་ལ་ད་ལྟ་ན་ནིང་ད་ལྟ་2020དུས་སྐབས་སུ་ཨི་རན་དང་ད་ལྟ་རྒྱ་མི་གཉིས་བར་ལ་ཡང་ཁོ་ཚོ་གི་དེ་འདྲ་ཚོང་གི་གན་རྒྱ་གལ་ཆེ་བོ་དེ་འདྲ་ལོ་25གི་གན་རྒྱ་ཨ་ནི་ད་ལྟ་ཌོ་ལར་ཕལ་ཆེར་བི་ལིན་པ་དེ་400དེ་འདྲ་ཁོ་ཚོ་གན་རྒྱ་བཞག་རེད་བ། འོ་དེའི་གན་རྒྱ་ནང་ལ་ཡང་དེ་གཅིག་ཚུད་ཡོད་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་རྒྱ་ནག་ལ་གང་ལྟར་ད་ཨི་རན་གྱི་ནང་ལ་ཅ་བྷ་ཧར་པོར་ཊི་དེ་ག་ལ་གང་འཚམ་ཐག་གཅོད་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ད་ད་གི་མེད་ལ་ག་ད་མང་པོ་བེད་སྤྱོད་བཏང་ཡང་གོ་སྐབས་བརྒྱ་ཆ་100རེད་ལ་རེད་བ། ཨ་ནི་ད་ལྟ་རྒྱ་གར་གྱི་ག་ས་པ་ཀི་སི་ཐན་གྱི་ག་ཝ་དར་པོར་ཊི་དེ་ལ་ཅིག་ཆགས་བསྡད་རེད་བ། ཨ་ནི་ད་ལྟ་འདི་ལ་ང་ཚོ་སི་རི་ལང་ཀ་གི་ཧམ་བན་ཊོ་ཊ་པོར་ཊི་དེ་ཆགས་རེད་བ། ཨ་ནི་འདི་ལ་འབར་མ་གི་ད་ལྟ་ཀེའུ་ག་རེ་ཟེར་འདི་ཆགས་རེད་བ། འོ་དེ་འདྲ་སོང་རྒྱ་ནག་གི་ངོས་ནས་ད་རྡོག་རྡོག་འདུག་སེ་མཐའ་འཁོར་གྱི་བསྡད་དེ་འདུག་བྱས་ནས་ད་འདི་ནས་ཡར་འདུག་སེ་འགྲོ་བྱས་ནས་འདི་ལ་ཡར་འདུག་བྱས་ནས། འདུག་ཟེར་བ། ཨ་ནི་ད་དེ་དཀྱིལ་མ་དེར་རྒྱ་གར་དེ་མཐའ་སྐོར་ཚར་འདུག་བ། འོ་ད་དེ་དང་པོ་དེ་ལ་གང་ལྟར་རྒྱ་ནག་གི་ངོས་ནས་དཔལ་འབྱོར་དང་པད་ཤག་བེད་སྤྱོད་དང་དེ་འདྲ་ཞིག་གང་ལྟར་ཁོ་ཚོ་བེད་སྤྱོད་ཅིག་བྱེད་དེ་ཡོད་རེད་བ། ཨ་ནི་ད་དེ་མཉམ་ད་ཅི་ངས་དེ་ལ་ལབ་པ་ནང་ལྟར་གྱི་ད་དེ་ད་ལྟ་ང་ཚོ་དཔལ་འབྱོར་གྱི་དེ་འདྲ་གི་ཚོང་གི་ད་ང་ཚོ་ལས་ཀ་ཙམ་མ་ཡིན་པ་ད་ངས་ད་རུང་ཡང་མ་འོངས་པ་གཞན་ཚོ་བྱེད་ལ་རེད་བ། ད་མ་འོངས་པ་གཞན་ཚོ་ག་རེ་བྱེད་ལབ་ན་ཨ་ནི་ད་ལྟ་སིང་ག་པུར་ག་ས་དེ་སི་རི་ལང་ཀ་གི་ད་ལྟ་གྲུ་ཁ་ཧམ་བན་ཊོ་ཊ་པོར་ཊི་ལབ་མཁན་དེ་པ་དེ་ཆུ་ཞེ་པོ་གཏིང་རྒྱ་མཚོ་ཞེ་པོ་གཏིང་རིང་པོ་དེ་འདྲ་གི་གྲུ་ཁ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་ད་ལྟ་པ་ཀི་སི་ཐན་གྱི་ག་ཝ་དར་པོར་ཊི་ལབ་མཁན་དེ་དང་མཚོ་ཞེ་པོ་གཏིང་རིང་པོ་ཡོད་དེ་འདྲ་གི་གྲུ་ཁ་ཆགས་རེད་བ། ཨ་ནི་ད་ལྟ་ང་ཚོ་མཚོ་གཏིང་རིང་པོ་ནི་འདི་ག་རེ་ཁེ་བཟང་ལབ་ན་ཨ་ནི་འདི་མཚོ་དམག་བཞག་ས་ལ་དཔེ་ཕན་ཐོགས་ཡོད་ད། མཚོ་གཏིང་ཐུང་ཐུང་ཞེ་པོ་ན་འདི་བཞག་ཐག་ཁག་པོ་ཆགས་དེ་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་གྲུ་གཟིངས་ཆེ་བོ་ཁ་ཤས་དེ་འདྲ་གི་ད་དམག་གི་གནམ་གྲུ་ཞེ་པོ་འཁུར་མཁན་དེ་འདྲ་ཡོད་བ། འོ་དེ་ཚོ་བཞག་ག་ལ་ཡིན་གཅིག་ག་གཅིག་མཚོ་གཏིང་རིང་པོ་ཞེ་པོ་དེར་དགོས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་100%རྒྱ་ནག་གི་ངོས་ནས་འདི་དང་འདི་ཚོ་ནང་ལ་ད་མཚོ་དམག་བཞག་ག་ཡིན་པ་དེ། 100%ད་ལྟའི་ཆར་གང་ལྟར་དེ་འདྲའི་གི་ཚོད་དཔག་བྱེད་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་རྒྱ་ནག་གི་ངོས་ནས་ད་འདི་ལ་མཚོ་དམག་བཞག་འདི་ལ་མཚོ་དམག་བཞག་ཡོད་ན་ཨ་ནི་རྒྱ་གར་ཞེ་དྲག་བྱེད་མི་འདུག་སྤྱིར་བཏང་རྒྱ་གར་གྱི་མཚོ་དམག་འདུག་བ། ཡར་དེ་ཡིན་ན་ཐད་ཀར་གང་ལྟར་འདི་ལ་ད་ཁོ་ཉེན་ཁ་ཞིག་གང་ལྟར་ཅིག་སྤྲད་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་འདི་བ་ལ་མཚོ་དམག་བཞག་ཡ་ཡི་ད་ཉེན་ཁ་དེ་ག་རེ་ཡོད་ལབ་ན་ད་སྤྱིར་བཏང་དང་པོ་དེ་ད་རྒྱ་ནག་དང་དེ་ད་སི་རི་ལང་ཀ་གཉིས་བར་ལ་དེ་འདྲའི་གན་རྒྱ་བཞག་བྱས་དེ་ཕར་ལོ་99སྤྲད་སྐབས་སུ་ད་རྒྱ་ནག་གིས་ཁས་ལེན་ག་རེ་བྱེད་ལབ་ན་ཨ་ནི་དེ་དམག་གི་དེ་འདྲ་གི་ད་ང་ཚོ་གྲུ་ཁ་འདྲ་གས་བཟོ་གི་མེད་ལབ་རེད། དེ་ཡིན་ན་ན་ནིང་ད་ལྟ་2022ལ་འདི་ལ་རྙོག་དྲ་ཞེ་པོ་ཆགས། རྙོག་དྲ་ག་ཆགས་ལབ་ན་ཨ་ནི་འདི་སྐབས་སུ་ད་ལྟ་རྒྱ་ནག་དེ་ལ་ཡར་བ་ཨ་ནི་རྒྱ་ནག་གི་དེ་ནི་ཚུར་བརྒྱུད་བྱས་དེ་རེད། རྒྱ་ནག་གི་ང་ཚོ་ད་ང་ཚོ་མཚོ་གྲུ་ལ་ཡིན་ན་འདི་མཚོ་གྲུ་དེ་གང་ཚང་མ་དེར་གསང་ཉུལ་བྱེད་མཁན་གྱི་མཚོ་གྲུ་རེད་བ། ཨ་ནི་འདི་ལ་གང་ལྟར་ད་ང་ཚོ་དེ་འདྲ་གི་ད་གསང་བའི་འཕྲུལ་ཆས་མང་པོ་ཞེ་པོ་ཞིག་བསྒར་བྱས་འདི་མཚོ་གྲུ་འདི་ལ་སླེབས་རེད་བ། ཨ་ནི་འདི་ལ་སླེབས་སྐབས་སུ་དཔེར་ན་རྒྱ་གར་གྱིས་ནི་ངོ་རྒོལ་ཞེ་པོ་བྱས་བྱས་མཐའ་མ་དེ་ལ་འདི་དང་པོ་དེ་ལ་སི་རི་ལང་ཀ་གིས་འདི་ལ་བཏང་ཡ་མ་རེད། གང་ལྟར་རྒྱ་གར་གྱིས་འདིར་མ་ངོ་རྒོལ་བྱས་བསྟན་རེད་བ། ཨ་ནི་མཐའ་མ་དེ་ལ་ཨ་ནི་གང་ལྟར་ད་དེ་སླེབས་ད་དེ་གྲུ་ཁ་དེ་ལ་རེད་བ། ཨ་ནི་དེ་སླེབས་སྐབས་སུ་རྡོག་རྡོག་བྱས་ན་འདི་ཁོ་འདི་ལ་ག་རེ་བྱེད་ལབ་ན་ཨ་ནི་འདི་བ་ལ་རྒྱ་གར་མཚོ་དམག་ཡར་རོ། འདི་བ་ལ་རྒྱ་གར་མཚོ་དམག་ཙམ་མ་ཡིན་པ་རྒྱ་གར་གྱི་མཚོན་ཆ་གཞན་ཚོ་མང་པོ་ཞིག་དེ་སྦས་ཤར་བ། འོ་དེ་ཚོ་ལ་གསང་ཉུལ་བྱེད་ག་ཁོ་ན་ནིང་སླེབས་རེད་བ། འོ་དེ་འདྲ་སོང་ད་དེ་ཚོ་ཤུགས་ནས་གང་ལྟར་ད་ལྟ་རང་ནས་རྒྱ་གར་རྒྱ་ནག་གི་ངོས་ནས་ད་འདི་བ་ལ་གང་ལྟར་དམག་གི་ཐོག་ནས་གང་ལྟར་དེ་འདྲས་ཀྱི་ད་འགྱུར་བ་བཏང་ཡ་ཐབས་ཤེས་བྱེད་དེ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་འདི་ད་ལྟ་རྒྱ་ནག་གི་ངོས་ནས། ཨ་ནི་རྒྱ་གར་མཐའ་ག་འདྲ་སྐོར་གྱི་འདུག་ལབ་མཁན་དེ་འདྲ་ཞིག་ཆགས་བསྡད་རེད་བ། ཨ་ནི་ད་དེ་མཉམ་ད་རུང་ངས་ཏོག་ཙམ་མར་འགྲེལ་བཤད་གཏིང་རིང་པོ་རྒྱག་ཡོད་ན། ཨ་ནི་ད་དེ་ད་ངས་མ་དེ་ལབ་ཡིན་པ། གལ་སྲིད་མ་འོངས་པ་ད་ལྟ་རྒྱ་ནག་དང་རྒྱ་གར་གཉིས་དམག་ཤོར་ན། ཨ་ནི་དེའི་སྐབས་སུ་ད་ལྟ་རྒྱ་ནག་ལ་ཁ་ལོ་ད་ང་ཚོ་ཉི་མ་ཉི་མ་དམག་མི་ལ་དགོས་པའི་གི་ད་ཁ་ལོ་མེ་མདའ་སོར་ད་མེ་མདའ་ད་ད་ངས་ཤོ་ཡི་བ་ཤ་སོང་བ། ཨ་ནི་ད་ལྟ་ང་ཚོ་དམག་གི་གནམ་གྲུ་དེ་ད་ང་ཚོ་ཊེང་ཨ་ནི་ད་ལྟ་ང་ཚོ་གྲུ་གཟིངས་དེ་ཚོ་ལ་ད་སྣུམ་དང་གེས་ཚང་མ་ཞིག་དགོས་ཀྱི་ཡོད་རེད་བ། ཨ་ནི་དེ་ཚོ་ཚང་མ་ཨོ་རེ་ད་ལྟ་མདང་དགོང་གི་བརྙན་ཐུང་འགྲེལ་བཤད་རྒྱག་པ་ནང་ལྟར་གྱི་ད་དཔེར་ན་ཨི་རན་ཨོར་གྱི་ཡིན་ནའང་རེད། ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ན་འདི་སའུ་ཏི་ཨ་རེབ་ཨོར་གྱི་ན་ག་ད་དེ་ནི་མ་འདུག་གྱིས་བྱས་ད་ག་ད་འགྲོ་ཆེན་འདུག་སུ་མ་འགྲོ་ཡ་ཆགས་དེ་རེད་བ། ཨ་ནི་ད་འདི་གང་ལྟར་ཨ་རི་ཡང་བཀག་ག་ཡིན་ད་ལྟ་Strait of Malacca ལ་རེད་བ། ད་འདི་ད་ལྟ་ཨ་རི་ཡང་བཀག་ག་ཡིན་ཉེན་ཁ་ཡོད་རེད། ཨ་ནི་ད་ལྟ་རྒྱ་གར་ཡང་བཀག་ག་ཉེན་ཁ་ཡོད་རེད་བ། འོ་དེ་ཡོད་པའི་སྐབས་སུ་ཨ་ནི་ད་དེ་བ་ལ་ད་རྒྱ་གར་གྱི་མཚོ་དམག་དང་ཨ་རི་གི་མཚོ་དམག་དེ་བཀག་ཐུབ་མཁན་མཚོ་དམག་ཞིག་རྒྱ་ནག་ལ་དགོས་ཀྱི་ཡོད་རེད། ད་དེ་བ་ལ་གང་ལྟར་རེད་བ། འོ་དེ་འདྲ་སོང་ཨ་ནི་རྒྱ་ནག་གིས་འདི་ལ་ཡང་མཚོ་དམག་བཞག་ཡའི་ཐབས་ཤེས་བྱས་ནས་འདི་ལ་ཡང་གང་ལྟར་ད་དེ་བ་ཚང་མ་གང་ལྟར་ད་ལྟ་ད་ལམ་སང་བཞག་གི་ཡོད་མ་རེད། ཡིན་ན་མ་འོངས་པ་100%གང་ལྟར་ཉེན་ཁ་ཞེ་པོ་ཞིག་གང་ལྟར་ཅིག་སླེབས་བསྡད་ཡོད་རེད་བ། ཨ་ནི་དེ་སླེབས་པ་ལ་བརྟེན་བྱས་དཔེར་ན་དེ་ལྟར་རྒྱ་གར་གྱི་ནས་གང་ལྟར་རྒྱ་གར་རྒྱ་ནག་གི་དེ་རེད་ད་ང་ཚོ་སྟོབས་ཤུགས་རེད། ཡང་མིན་ན་རྒྱ་ནག་གི་དེ་རིགས་ཀྱི་ཐབས་ཇུས་དེ་བཀག་ཡའི་ཆེད་དུ་དཔེར་ན་ད་ལྟའི་ཆ་ལ་རྒྱ་གར་གྱི་ནས་སྲིད་ཇུས་ག་རེ་བཏིང་ལབ་ན། ཨ་ནི་ད་ལྟའི་ད་ལྟ་ང་ཚོ་རྒྱ་གར་དང་དེ་ལྟར་རྒྱལ་ཁབ་ཞིག་གི་དེ་རིགས་དཔུང་སྒྲིག་ཡིན་པ། དཔེར་ན་རྒྱ་གར་གཅིག་རེད། ཨ་ནི་འདི་ལ་ང་ཚོ་ཨོ་སི་ཀྲུ་ལི་ཡ་འདི་ལ་གཅིག་འདུག་བ། ཨ་ནི་འདི་ལ་ད་ང་ཚོ་འཇར་པན་འདི་ལ་འདུག་བ། ཨ་ནི་འདི་ལ་ད་དེ་ནི་ཕར་འདི་ཨ་རི་ཡ་རེད་བ། འོ་ཁོང་ཚོ་ཞིག་གི་ད་ང་ཚོ་ཀོཌ་ལབ་མཁན་ཚོགས་པ་བཙུགས་ར། འདི་བཙུགས་པའི་དམིགས་ཡུལ་ག་རེ་ཟེར་ན་ད་རྒྱ་ནག་གི་ངོས་ནས་ད་ལྟའི་ཆ་ལ་ད་ལྷོ་རྒྱ་ནག་རྒྱ་མཚོ་ཙམ་མ་ཡིན་པ་རྒྱ་གར་རྒྱ་མཚོ་ཐོག་ལ་ཞེ་པོ་མཐའ་སྐོར་གྱི་འདུག་བ། འོ་དེ་བཀག་ཡ་ཆེད་དུ་གང་ད་ལྟའི་ཆ་ལ་ཅིག་གང་ལྟར་ཁོང་ཚོ་གི་དེ་འདྲས་ཀྱི་ཐབས་ཤེས་ཤིག་བཏིང་གི་རེད་བ། ཨ་ནི་དེ་ཙམ་མ་ཟད་ད་མཐའ་མ་དེ་ལ་ངས་ཐུང་འགྲེལ་བཤད་ཐུང་ཐུང་རྒྱག་ཡོད་ན། ཨ་ནི་ད་དཔེར་ན་ད་ལྟ་ང་ཚོ་དམག་ཤོར་བའི་སྐབས་སུ་ཡིན་ན་རེད། ཡང་མིན་སྤྱིར་བཏང་གང་ལྟར་ད་རྒྱ་ནག་ལ་གང་ལྟར་ཅ་ལག་མང་པོ་ཞེ་པོ་ཞིག་ད་ང་ཚོ་སྣུམ་དང་གེས་ཙམ་མ་ཡིན་པ། ཨ་ནི་གང་ལྟར་ཡུ་རོབ་ནང་ནས་ཅ་ལག་མང་པོ་ཞེ་པོ་ཞིག་རྒྱ་ནག་ལ་དབོར་དགོས་ཡ་རེད་བ། ད་དཔེར་ན་ང་ཚོ་ད་ཁ་ལོ་ད་དཔེར་ན་འཇར་མ་ནི་དང་རྒྱ་ནག་གཉིས་ཚོང་ག་ཚོད་ཤུགས་ཆེ་བོ་བརྒྱབ་བསྡད་རེད་བ། འོ་དེ་ཅ་ལག་དབོར་ས་ལམ་པ་གལ་ཆེ་ཡང་གཅིག་པ་གཅིག་རྐྱང་ད་རྒྱ་གར་རྒྱ་མཚོ་དེ་མ་ཆགས་བསྡད་ཀྱི་རེད་བ། ཨ་ནི་ད་དེ་ཡང་ད་ང་ཚོ་རྒྱ་ནག་ཡིན་ན་རེད། རྒྱ་གར་ཡིན་ན་རེད། ད་ལྟ་ང་ཚོ་འབར་མ་ད་ང་ཚོ་དེ་དང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ག་རེ་ཡིན་ན་ག་ད་ཡུ་རོབ་ནས་ཅ་ལག་དབོར་ཡ་ཚང་མ་ག་འདྲ་སེ་དབོར་གྱི་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་དེ་ནས་ལྷོ་རྒྱ་ནག་རྒྱ་མཚོ་འདུག་སེ་དེ་ནས་དེ་ད་ལམ་པ་གལ་ཆེ་བོ་དེ་ནས་ཚུར་སླེབས་འདུག་སེ་ཡོང་ཙང་ཨ་ནི་དེ་འདུག་སེ་འགྲོ་ཡི་རེད་བ། ཨ་ནི་དེ་ནས་འདུག་སེ་འགྲོ་བྱས་མཐའ་མ་དེ་ལ་ག་པར་འཛུལ་གྱི་ལབ་ན་དེ་ལ་Gulf of Aden ལ་འདི་ལ་ཨེ་ཏན་ད་ལྟ་དེ་ལ་ང་ཚོ་Gulf ལབ་ན་ད་ང་ཚོ་ཁ་ལོ་ད་ཁུག་ཀྱོག་འདྲ་ལབ་ཡི་རེད་བ། འོ་དེ་ནས་ཡ་འདུག་སེ་བརྒྱུད་བྱས་ཨ་ནི་དེ་ནས་ཡ་ད་ལྟ་ང་ཚོ་དེ་ལ་མཚོ་དམར་པོ་Red Sea རེད་བ། ཨ་ནི་དེ་ནས་ཡ་འདུག་སེ་འགྲོ་བྱས་དེ་ནས་ཡ་ད་ང་ཚོ་དེ་ལ་ཨི་ཇིབ་ཡ་རེད་བ། ཨ་ནི་དེ་ཨི་ཇིབ་ད་ལྟ་Suez Canal ལབ་མཁན་ཞིག་ཡ་རེད། Suez Canal འདི་ད་ལྟ་ང་ཚོ་མིག་གིས་ཟེར་རྒྱུ་ཡུར་བ་ཆགས་བསྡད་ཡ་རེད་བ། ད་སྤྱིར་བཏང་དེ་གཉིས་བར་ལ་དེ་ཡ་མ་ད་ང་ཚོ་ཕར་ཚུར་ཐིག་ཡ་མ་ཡིན་ན་ད་མིག་གིས་ཟེར་རྒྱུ་དེ་ལ་ཀ་ཡུར་བ་ཟེར། ཨ་ནི་དེ་ཡུར་བ་དེ་བརྒྱུད་བྱས་མཐའ་མ་དེ་ལ་ད་ང་ཚོ་Mediterranean Sea ལ་Mediterranean Sea ད་ཡུ་རོབ་ནང་ཡོད་བ། ཨ་ནི་དེ་ནས་ཡར་འགྲོ་བྱས་ད་མཚོ་དེ་མཚམས་དབོར་ཡ་ཆགས་རེད་བ། འོ་དེ་འདྲ་སོང་ཙང་རྒྱ་ནག་དེ་ནས་མར་དབོར་འགྲོ་ཡ་ལ་ཡང་དཀའ་ངལ་ཡ་རེད་བ། དཔེར་ན་དེ་བ་ལ་དེ་ལ་ང་ཚོ་ད་ཨ་རི་གི་མཚོ་དམག་ཡར་ཨ་ནི་སྤྱིར་བཏང་དེ་བ་ལ་ང་ཚོ་ད་སོ་མ་ལི་ལབ་མཁན་གྱི་ཨ་ཧྥི་རི་ཀ་ནས་བཀོད་འདུག་ལ། མཚོ་དམག་ཇག་ཚོགས་ཀྱི་ཇག་པ་མང་པོ་ཡོད་རེད་བ། འོ་དེ་བཀག་ཡ་ཆེད་དུ་ད་དེ་འདྲ་ང་ཚོ་ཇི་པུ་ཊི་ལབ་མཁན་དེ་ལ་རྒྱལ་ཁབ་ཆུང་ཆུང་ཞིག་རེད་བ། འོ་དེའི་ནང་ལ་རྒྱ་ནག་གི་མཚོ་དམག་ཡོད་རེད། ད་མཚོ་དམག་རྒྱ་ནག་གི་དམག་མི་ཡོད་རེད་བ། ཨ་ནི་ད་དཔེར་ན་དེ་གི་དམག་མི་དེ་ཡང་ད་ལྟ་རྒྱ་ནག་གི་ངོས་ནས་དེ་འདྲ་ཕྱིའི་རྒྱལ་ཁབ་ལ་དེ་འདྲ་རྒྱ་ནག་གི་དམག་མི་དང་པོ་བཞག་ཡ་དེའི་ནང་ལ་བཞག་ཡ། ད་དེ་མ་གཏོགས་ད་ལྟའི་ཆ་ལ་རྒྱ་ནག་ལ་ཕྱིའི་རྒྱལ་ཁབ་ལ་དེ་འདྲ་དམག་མི་སོགས་རྩ་བ་ཉིད་ནས་ཡོད་མ་ད་དམག་སྒར་སོགས་རེད་བ། སྤྱིར་བཏང་ད་དཔེར་ན་ང་ཚོ་ཨ་རི་འདྲ་བོ་ཆ་བཞག་ན། ཨ་རི་ཁོ་རང་ས་ཁུལ་ཙམ་མ་ཡིན་པ་ཕྱིའི་རྒྱལ་ཁབ་ད་ང་ཚོ་རྒྱལ་ཁབ་ག་ཚོད་ད་འཛམ་གླིང་ཁྱོན་ཡོངས་ལ་ཨ་རི་གི་དམག་སྒར་བརྒྱད་བརྒྱད་ཟེར་ཡོད་ལ་རེད་བ། འོ་དེ་ནང་ལྟར་གྱི་རྒྱ་ནག་གི་འདི་ལ་གཅིག་ཡོད་རེད་བ། ཨ་འདི་ནང་ལ་རྒྱ་ནག་ཙམ་མ་ཡིན་པ་ད་ལྟ་ཨ་རི་གི་དམག་སྒར་ཡོད་རེད། ཇ་པན་གྱི་དམག་སྒར་ཡོད་རེད། ད་ལྟ་འཇར་མ་ནི་ཧྥ་རན་སི་ཁོང་ཚོ་ཚང་མ་གི་འདི་ལ་དམག་སྒར་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟའི་ཆར་རྒྱ་གར་དང་ད་ལྟ་ར་ཤི་ཡ་ཁོང་ཚོ་ངོས་ནས་འདི་ལ་གང་ལྟར་དམག་སྒར་བྱ་ཡ་ཐབས་ཤེས་ཤིག་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་གང་ལྟར་རྒྱ་ནག་གི་ངོས་ནས་ད་འདི་ནས་ཡང་གང་ལྟར་གལ་ཆེ་བོ་ཞིག་ཁོང་ཚོ་གིས་ཟིན་བསྡད་རེད་བ། ཨ་ནི་ད་དེ་ཡང་གལ་ཆེ་བོ་ཞིག་ག་རེ་བྱས་ན་ཨ་ནི་ད་དེ་ནས་ཡང་ད་ཡུ་རོབ་ལ་ཅ་ལག་དབོར་ཡ་ཙམ་མ་ཡིན་པ་ཨ་ནི་དེ་ཐད་ཀར་ད་ལྟ་ང་ཚོ་ད་རྒྱ་གར་རྒྱ་མཚོ་དང་འབྲེལ་བ་ཆགས་བསྡད་ཡོད་རེད། རྒྱ་གར་རྒྱ་མཚོ་དུ་བ་ལ་ཡོད་རེད་བ། ཨ་ནི་ད་དེ་ནས་ཡང་ཕར་བཏང་ཡ་དེར་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་འདི་གང་ལྟར་ད་ལྟའི་ཆར་རྒྱ་ནག་གི་ངོས་ནས་ཨ་ནི་རྒྱ་གར་ག་འདྲ་སེ་མཐའ་སྐོར་ཡོད་ཡང་མིན་རྒྱ་གར་ལ་ག་འདྲ་སེ་མ་འོངས་པ་གང་ལྟར་དཀའ་ངལ་འཕྲད་ནས་དེ་འདྲ་ཆགས་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་རྒྱ་ནག་གི་ངོས་ནས་རྒྱ་གར་དེ་འདྲ་ཁོ་མཐའ་སྐོར་ཡ་ཐབས་ཤེས་བྱས་པ་ནང་ལྟར་གྱི་ཨ་ནི་རྒྱ་གར་གྱི་ངོས་ནས་གང་ལྟར་རྒྱ་ནག་ལ་གང་ལྟར་ཕར་མཐའ་སྐོར་ཡ་དེ་འདྲ་གི་ཐབས་ཤེས་དེ་ཐབས་ཇུས་དེ་ད་རྒྱ་གར་གྱིས་བཏིང་གི་རེད་བ། འོ་དེའི་སྐོར་ལ་ཨ་ནི་ད་སང་ཉིན་ད་ལྟ་ང་ཚོ་ས་བཀྲ་ནང་འགྲེལ་བཤད་ཅིག་རྒྱག་གི་ཐབས་ཤེས་ཅིག་བྱེད་བཏིང་གི་རེད་བ། འོ་ལགས་སོ། ད་ནི་དེ་རིང་འདི་ལ་ངས་བསམ་ཤེས་ཨ་ནི་ང་ཚོ་ཡང་སང་ཉིན་གྱི་དེ་ལ་ས་བཀྲ་དང་འབྲེལ་དོན་བྱ་ཡོང་།